རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ཡིན་ན་སྤྱི་ཟླ་6པའི་ཚེས་27རེད། ཨ་ནི་སྤྱི་ཟླ་6པའི་ཚེས་30ཉིན་གྱི་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་གྲངས་60ཐམ་པ་ལ་ཕེབས་པའི་སྐུའི་གོ་སྟོན་གཟབ་རྒྱས་ཤིག་གངས་ལྗོངས་མདོ་སྨད་ཆོལ་ཁ་སྒང་ནས་སྲུང་བརྩི་ཞུ་གི་ཡོད་རེད། དེ་རིང་ཡིན་ན་ང་འདི་ད་ཐེག་ཆེན་གཙུག་ལག་ཁང་གི་མདུན་ན་སླེབས་ཏེ་ཡོད། ད་ལྟ་ཡིན་ན་ང་རྒྱ་གར་རྡ་རམ་ས་ལ་གི་ཐེག་ཆེན་གཙུག་ལག་ཁང་གི་ནང་ན་ཡོད། ད་ལྟ་གྲ་སྒྲིག་བྱེད་བཞིན་འདུག་འདིའི་སྒང་ན་ཡི་གེ་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་གོ་སྟོན་མཛད་སྒོ་ཟེར་གི་འདུག་ད་འདིའི་སྒང་དུ་བ་ན་དེ་ཐང་ག་དེ་འདྲའི་ད་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཐང་ག་གི་སྒོ་ནས་བྲིས་ཡོད་པ་དེ་འདྲའི་འདི་སྒང་བཤམས་བཞག་ཨ་ནི་ད་འདི་བ་ནས་སྐྱབས་མགོན་རིན་པོ་ཆེ་ཡར་ཆིབས་བསྒྱུར་གནང་བའི་བཞུགས་ས་དེ་ཡིན་ན་འདི་རེད་ཤག་འདི་བ་ནས་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་བཞུགས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ད་མི་མང་བཞུགས་ས་དེ་དེ་རེད། ཨ་ནི་དེ་རིང་ཡིན་ན་ད་འདས་པའི་ཉི་མ་མང་པོ་ཅིག་གི་རིང་མདོ་སྨད་ཆོལ་ཁ་གི་གོ་སྒྲིག་བྱས་ནས་ད་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་གི་མདུན་ན་ཡོད་པའི་རྣམ་རྒྱལ་གྲྭ་ཚང་གི་ཐེག་ཆེན་གཙུག་ལག་ཁང་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་གོ་སྟོན་མཛད་སྒོ་དེ་གྲ་སྒྲིག་བྱེད་བཞིན་པ་རེད་འདུག་མདོ་སྨད་ཆོལ་ཁ་གི་ངོས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་གཟབ་རྒྱས་ཅིག་ཟླ་བ་འདིའི་ཚེས་30ཉིན་ཁར་ད་མཛད་སྒོ་གཟབ་རྒྱས་ཅིག་ཚོགས་ཀྱི་ཡོད་རེད། ད་ད་ལྟའི་ཆ་ཡིན་ན་མདོ་སྨད་ཆོལ་ཁ་གི་སྐུའི་གོ་སྟོན་ལ་གྲ་སྒྲིག་བྱེད་བཞིན་པ་རེད། ཨ་ནི་ད་ང་ཚོ་སྐུ་ངོ་ཐུབ་བསྟན་ལུང་རིགས་ཡིན་ན་སྐུའི་གོ་སྟོན་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རེད། ཨ་ནི་བཀའ་ཟུར་དོན་གྲུབ་ལགས་ལ་ད་དེ་རིང་གི་ཅིག་གྲ་སྒྲིག་དེ་གང་འདྲ་ཡོང་གི་འདུག་ད་གྲ་སྒྲིག་ཡག་པོ་ཞེ་དྲག་ཡོང་གི་འདུག་ད་ང་ཚོ་དེ་ད་གོ་སྟོན་ཚོགས་ཆུང་རང་ད་མི་15མ་གཏོགས་ཡོད་མ་རེད། དེ་ནས་ད་དང་བླངས་བྱེད་མཁན་ད་དེ་མང་ཆེ་ཨ་ཁུ་ཤ་སྟག་ཡོང་གི་འདུག་འདི་གི་ནང་དཀྱིལ་དེ་ནས་ཡ། རེད་རེད། སྤྱིར་ན་ང་ཚོ་དང་བླངས་བྱེད་མཁན་ད་སེར་སྐྱ་གཉིས་ཀ་ཡོད། རེད་རེད་རེད། དེ་ནས་དེ་གྲ་སྒྲིག་ཞེ་དྲག་ཡག་པོ་ཡོང་གི་འདུག་ད་ད་ལྟ་དེ་ང་ཚོ་ཞལ་ཐང་ཡོད་དེ་བ་ཞིག་འདུག་བ། ལའོ་དེ་ཞལ་ཐང་མང་པོ་འདུག་བ། དེ་གང་ལ། ད་དེ་གའི་ཞལ་ཐང་དེ་ནས་ཡོད་རེད། དེ་ནས་ད་མཐའ་སྐོར་དུ་ཡོད་རེད་ཞལ་ཐང་། འདི་འདི་རེད་བས། ག་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་སྐུ་ཚེ་མཛད་པ་གི་ངོ་མ། རེད། གྱ་སྟོན་གི་སྐབས་དེ་ལ་ཅིག་ཡོད་བ། ཞལ་ཐང་15ཅིག་རེད། ད་ད་ལྟ་དེ་གྱ་སྟོན་སྐབས་ལ་ང་ཚོས་ད་མཛད་ཐང་གཙོ་ཐང་གཅིག་དང་ཨ་ནི་དེ་ནས་མཛད་པ་འཕྲིན་ལས་བཅས་བྱས་མཛད་ཐང་15འབྱོར་བ། ལའོ། འོ་དེ་ག་ཚང་མ་དེ་བཤམས་བྱས་ཡོད་རེད། རེད་རེད། ད་དེ་བཤམས་དེ་ནས་ད་ལྟ་ཕ་གིའི་མཐའ་དེ་ཞིག་འདུག་བ། འདུག་འདུག་འདུག་འོ་དེ་དེ་རེད། ད་ད་ལྟ་མཛད་ཐང་གསར་བ་འབྱོར་བ། མཛད་ཐང་གསར་བ་གཉིས་ཤིག་དེ་དེའི་ནང་དེ་སླེབས་བསྡད་ཡོད་རེད། ལགས་སོ་ལགས་སོ། ད་ཡིན་ནའི་མཛད་ཐང་རང་དེ་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་འབྱེད་མ་གནང་བར་དུ་ཁོ་བཤམས་ཡ་ཡོད་མ་རེད་བ། རེད་རེད་རེད། དེ་སོང་ཙང་མཛད་ཐང་དེ་ད་ཐང་ག་རང་གཉིས་དེ་ད་ལྟ་དེ་དབུ་འབྱེད་གནང་ཡ་དོན་དག་ལ་བཞག་ཆོག་རེད། ལགས། ད་དེའི་གི་ད་ང་ཚོས་པར་བཞག་པ་ཅིག་དེའི་ནང་དེ་སླེབས་བསྡད་ཡོད་རེད། ཐང་དེ་ན་ཧ་ཅང་གི་ཆེན་པོ་འདུག་སྐྱབས་མགོན་རིན་པོ་ཆེ་གི་བཞུགས་ས་དེ་འདི་རེད་བས། ད་ཡ་ཕེ་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་གནས་བརྟན་16གི་དེ་ནང་བཞུགས་ས་ཞིག་འདུག་བ། ལགས་སོ་ལགས་སོ། འོ་དེ་ད་ཕྱི་ལོགས་དེ་དེའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་བཞུགས་ཁྲི་དེ་ཡོད་རེད། ལགས་སོ་ལགས་སོ། ད་དེ་ཕ་གི་ཟུར་ནས་ཀྱི་ཕ་གི་མཐའ་བར་གྱི་དེ་ལ་ཡ་ང་ཚོས་ད་མཆོད་པ་བཤམས་ཡ། མཆོད་པ་རྣམ་ལྔ། ལགས་སོ་ལགས་སོ། ཆ་ཚང་དེ་བཤམས་ཡ་རེད། དེ་ནས་ད་དེ་ད་ལྟ་ང་ཚོ་ད་དེ་ཚང་མ་ཚར་མེད་དུས་ཙང་ནས་ཏག་ཏག་ཅིག་ང་ཚོ་ས་བཀྲ་དེ་སྒྲིག་རྒྱུ་རེད། རེད་རེད། དེ་ད་སྐུ་མགྲོན་གཙོ་བོ་དང་བླ་ཆེན་རྣམ་པ་དང་ཁོང་རྣམ་ཚོའི་སྒང་ལ་ཕེབས་ཀྱི་རེད་བ། རེད་བ་རེད་བ། ད་དེ་མཉམ་དུ་ང་ཚོས་ད་རེས་ང་ཚོའི་མཛད་སྒོ་དེ་ད་ཅིག་ཆབ་སྲིད་དང་ཁྱོན་ནས་རྩ་བ་འབྲེལ་བ་མེད་པ། རེད་རེད་རེད། ཆོས་ཕྱོགས་རང་གི་མཛད་པ་རེད། ལགས་སོ་ལགས་སོ། དེ་སོང་ཙང་ད་སྐུ་མགྲོན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་རེད་བ། ཡིན་ད་ཡིན། དེ་མཉམ་དུ་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ཏན་ཏན་ག་རེ་ཟེར་བླ་ཆེན་རྣམ་པ་བྱས། བསྟན་བདག་བླ་ཆེན་རྣམ་པ་བྱས། རེད་རེད་རེད། དེའི་སྒང་ལ་ཡ་ད་ལྟ་ང་ཚོ་ཨ་ནི་ཤྲི་ལང་ཀ་བྱས། འབར་མ་བྱས། ཨ་ནི་དེ་ནས་ཐའི་ལེན་གྱི་གནས་བརྟན་སྡེ་པའི་གི་ཡང་སྐུ་ཚབ་དེ་གས་བསྡད་ཡོད་རེད། ལགས་སོ་ལགས་སོ། བོད་བརྒྱུད་ནང་བསྟན་དང་ཁོང་ཚོ་གཉིས་ཀ་བྱས། ལགས་སོ་ལགས་སོ། དེའི་སྒང་ལ་ཡ་རྒྱ་བརྒྱུད་ནང་བསྟན་གྱི་ཡང་སྐུ་ཚབ་བྱས་ཡོད། ལགས་སོ། དེ་བྱས། དེའི་སྒང་ལ་ད་རྒྱ་གར་གྱི་ཧིན་དུ་དང་སིག་དང་། དེ་ནས་ཅིག་ཇེན་དང་། རེད། ཨ་ནི་བ་ཧི་དང་། ཨ་ནི་ད་ལྟ་འདི་ག་རེ་ཟེར་རེད། ཀྲི་སི་ཊན་ཡོད་རེད་བ། ལགས་ལགས། ཨོ་ཁོང་ཚོའི་སྐུ་ཚབ་བླ་མ་ཡོད་རེད། ད་ཁོང་ཚོ་ཚང་མ་འདིའི་སྒང་ལ་སླེབས་འདུག་རེད་བ། རེད་རེད་རེད། ད་དེ་ནས་དེ་ད་དེ་ནས་མང་ཆེ་ང་ཚོ་ད་ཅིག་སྤྱི་བཏང་གི་སྐུ་མགྲོན་ཨོ་དེ་ཚོ་བྱས། ད་དེ་ནས་ད་རེས་མི་མང་ནང་ག་རེ་ཟེར་རེད། མི་མང་ཚོ་སྐུ་མགྲོན་རེད་ད། རེད་རེད། ཡིན་ནའི་ད་བསྡད་ས་ཏོག་ཙམ་དཀོན་པོ་རེ་ཆགས་འདུག་ད་འདི་ས་དེ་ལ་ཡ། ཨ་ལས། ང་ཚོ་ད་ལྟ་ང་ཚོའི་བསམ་བློའི་ནང་ལ་ཡ། དེ་ཡོད་ག་ས། བོད་གཞུང་གི་ད་སྲི་ཞུ་བ་འདི་གའི་ཚང་མ་ང་ཚོས་གི་དམིགས་བསལ་སྐུ་མགྲོན་རང་བྱས་ཀྱི་གདན་འདྲེན་ཞུས་རེད་བ། ལགས་ལགས་སོ། ད་ཁོང་ཚོ་བཞུགས་ས་དོ་བ་ཅིག་འགྲིག་གོ་བསམ་དུས། ལགས་སོ་ལགས་སོ། ད་དེ་ནས་ད་དེ་ལ་ཡ་ད་མི་མང་ཚོ་སླེབས་བསྡད་རེད་བ། རེད་རེད། ད་ཕ་གིའི་ཅིག་ག་རེ་ཟེར་རེད། ཤིང་གི་ཅིག་བཟོས་བཞག་པ་འདུག་བ། རེད་རེད་རེད། ཨོ་དེ་གའི་ཚང་མ་ད་ཅོག་ཙེ་སྒྲིག་ཡ་རེད། ཨ་ལས་ཅོག་ཙེ་སྒྲིག་ཡ། མི་མང་ཚོ་ལ་སྡེར་ཁ་སྒྲིག་ཡ་རེད། ཨོ་སྡེར་ཁ་སྒྲིག་ཡ་ཟེར་འདུག་བ། ད་དེ་ཅོག་ཙེ་དེ་ད་དེ་ལ་སླེབས་ཀྱི་རེད། དེ་ནས་ལྷག་མ་ཅིག་ད་ལྟ་ང་ཚོ་མོ་ཊ་བཞག་ས་དེ་ལ་ཡ་མི་མང་དེ་ཚོ་བཟོས་ཡོད་རེད་བ། རེད་རེད་རེད། དེ་ནས་ཀིརྟི་དགོན་པའི་ཡ་ག་ལ་བཟོས་ཡོད་རེད་བ། རེད་རེད། ཨོ་དོ་བ་ལ་འགྲོ་བཞག་གི་རེད། ཨ་ལས་ལགས་སོ་ལགས་སོ། ད་ ད་ངོ་མ་ཡིན་ན་ལོ་10་ཐམ་པ་སྔོན་ལ་སྐྱབས་མགོན་རིན་པོ་ཆེ་ལགས་ནས་ཡང་མདོ་སྨད་ཆོལ་ཁ་ལྔ་ནས་གྱ་སྟོན་ཅིག་བྱས་རེད་བ། དེ་དུས་སྒང་ལ་ང་འདིར་ཡོང་བྱས་ནས་དེ་རིང་ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལས་ཀ་བྱེད་ཀྱི་རེད། དེའི་སྐོར་ལ་གནས་ཚུལ་གོ་སྒྲིག་བྱས་ཡོད་རེད། ད་གོ་སྟོན་གྱི་སྐབས་དེ་ལ་ཡང་ཅིག་གསར་འགོད་པ་དེ་ཚོ་གི་གནས་ཚུལ་གོ་སྒྲིག་བྱས་དེ་གསར་འགོད་པ་དེ་ཚོ་བསྡད་ས་ཡོད་རེད་མ། ད་གསར་འགོད་པ་བསྡད་ས་དེ་ད་ད་ལྟ་ང་ཚོ་བསྡད་ས་ཆ་སྟོན་རྒྱུ་རེད། ད་ལྟ་ང་ཚོ་ས་བཀྲ་རབ་ཏུ་བྲིས་འདི་བྱེད་རྒྱུ་རེད་བ། རེད་རེད་རེད། ད་སྐུ་མགྲོན་ཨ་ལས་ག་གི་ཚོ་ཆགས་ཀྱི་འདུག་སྐུ་མགྲོན་འདི་གས་དེ་བསྡད་ས་དེ་ཅིག་སྔོན་ལ་ཡ་གཏན་འཁེལ་བ་རེད་བ། རེད་རེད་རེད། དེ་འཁེལ་ཚར་སོང་ན་ད་གསར་འགོད་པ་གི་བཞུགས་ས་དེ་ད་ང་ཚོ་མང་ཆེ་དུས་རྒྱུན་ཕ་གི་གཡས་ས་དེ་སླེབས་བསྡད་ཀྱི་འདུག་ལགས་སོ། ཕལ་ཆེར་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས་སོ་ལགས་སོ། ད་ཀྱི་གོ་སྟོན་ལ་འདི་འདྲའི་ད་ལྟའི་སྒང་ལ་གྲ་སྒྲིག་དཔེ་དངོས་གནས་ཀྱི་ཟབ་ཅིང་རྒྱས་པ་བྱས་ཤག་ཨ་ནི་ད་གོ་སྟོན་གྱི་དངོས་གནས་མཛད་སྒོ་ལ་ཉི་མ་གཉིས་མ་གཏོགས་མི་འདུག་བ། ཉི་མ་ཆ་ཚང་ཞིག་ད་སང་ཉིན་གནངས་ཉིན་རེད་བ། ལགས་རེད། ཨ་ནི་ད་གྲ་སྒྲིག་ག་འདྲ་ཡོང་གི་འདུག་ད་ཅིག་ད་གྲ་སྒྲིག་ང་ཚོ་ཧ་ལམ་ཚར་བ་རོ་རེད། ལགས་སོ་ལགས་སོ། ད་ལྷག་བསྡད་ཡ་དེ་དེ་གས་ཚང་མ་བཟོས་མ་ཚར་བར་དུ་ད་ང་ཚོ་སྡིངས་ཆ་བཟོ་ཡ་དང་དེ་ནས་དེ་ག་རེ་ཟེར་དགོས་རེད། སྡེར་ཁ་བཤམ་ཡ་དང་དེ་གས་དེ་གཅིག་ད་ཡོང་གི་མི་འདུག་ཨ། རེད་རེད་རེད། དེ་སོང་ཙང་སྔོན་ལ་ཡ་དེ་ཐང་གི་ལས་ཀ་བྱེད་དགོས་ཡ་གཞན་པ་འབྱོར་བ་དེ་གས་ཚང་མ་ཚར་སོང་ན་དེ་ནས་ད་རིང་28་དེ་ནས་ང་ཚོ་ད་དེ་གས་ཆ་ཚང་སྒྲིག་འགྲོ་ཡ་གི། ལགས་སོ། དེ་བྱེད་དུས་ག་ནས་ད་ཕལ་ཆེར་མ་ཚར་ཡ་མི་འདུག་བསམ་བསམ་ཅིག་ག་ལ་གང་འཚམ་འགྲིག་ཚར་སོང་ད། ལགས་སོ་ལགས་སོ། ད་གྲ་སྒྲིག་ཞེ་དྲག་གཟབ་རྒྱས་བྱས་ཤག་ནི་ཐུགས་རྗེ་གནང་། ལགས་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ།